དེའི་རྒྱུ་མཚན་ལ་བརྟེན་ནས་ད་རེས་ཉིན་གཅིག་སྲིད་སྐྱོང་དང་ཨ་ནི་སྤྱི་འཐུས་ཀྱི་འོས་འདེམས་གནང་པའི་སྐབས་ལ་ཡང་མི་མང་རྣམ་པ་ཚོའི་ངོས་ནས་ད་ཅིག་མི་སོ་སོ་བདམས་མ་བདམས་ཟེར་ཡ་དེ་གལ་ཆེན་པོ་རེད་ལ། ཕྱོགས་གཅིག་ནས་ཡང་དེ་དང་མཉམ་དུ་བོད་སྤྱི་པའི་གི་ཅིག་མཐུན་སྒྲིལ་དེ་ལ་ཡིན་པ་ནའང་ཅིག་ཚང་མའི་གི་ད་གལ་ཆེན་པོ་ཡིན་པ་ཅིག་དང་། ཅིག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དེ་འཐོར་བཤིག་སུ་མི་འགྲོ་བ། ད་ག་ནང་བཞིན་ལྷག་པར་དུ་ཅིག་ཆོལ་ཁའི་གི་འཐེན་འཁྱེར་བྱེད་ཡ་དང་། ཨ་ནི་ཅིག་ལུང་ཚན་གྱི་འཐེན་འཁྱེར་བྱེད་ཡ་དེ་ཧ་ཅང་གི་ད་ང་ཚོ་བོད་པའི་གི་དོན་དག་ལ་ཡང་གནོད་ཚབས་ཆེན་པོ་ཞེ་པོ་ཅིག་ཡིན་པ། བོད་པ་སྤྱི་པའི་གི་དོན་དག་ལ་ཡང་ཨ་ནི་ད་དེ་བའི་ག་རེ་ཞུ་དགོས་རེད་ད། གནོད་སྐྱོན་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་རྣམ་པ་ལྷན་རྒྱས་ཚང་མས་ཀྱིས་མཁྱེན་པ་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བསམ་དྲན་གྱི་འདུག་ད་ག་ནང་བཞིན་དོན་ཚན་གཉིས་པ་དེ་ད་མ་འོངས་པའི་གི་ཆ་ལ་ཡ་ཅིག་ག་རེ་ཞུ་དགོས་རེད་ད། རྒྱལ་བ་རིན་པོ་ཆེ་ཡིན་ནའི་མིན་ནའི་ཡང་ད་དགུང་ལོ་མཐོ་པོ་ཞེ་དྲག་ཕེབས་ཚར་རེད། དེ་རིང་ཡིན་དུས་ཙང་ནས་མ་འོངས་པའི་ཆ་ལ་ཡ་ཅིག་སྲིད་སྐྱོང་དཔེར་ན་ལོ་5་དང་10འི་རིང་ལ་ཡ་སྲིད་སྐྱོང་སུས་གནང་གི་ཡོད་པ་ཡིན་པ་ཡིན་ན་ཡང་ད་དེ་དཔེ་ག་རེ་ཞུ་དགོས་རེད། ཅིག་གཞན་དང་མི་འདྲ་བའི་གནད་འགག་ཆེན་པོ་ཅིག་དུས་ཚོད་གཉན་འཕྲང་ཅན་འདྲ་པོ་དེ་འདྲ་ཅིག་གི་ཡ་སླེབས་བསྡད་པའི་གི་སླེབས་བསྡད་པ་རུ་ཆགས་བསྡད་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་སྔར་དང་མི་འདྲ་བ། ང་ཚོས་ད་རེས་ཨ་ནི་ད་ག་རེ་ཞུ་དགོས་རེད། འོས་འདེམས་བྱེད་པའི་སྐབས་ལ་ཡང་ཨ་ནི་ཅིག་ང་ཚོས་ཅིག་བསམ་བློ་ལྷོད་ལྷོད་བཏང་དགོས་ཡ་ཅིག་དང་། ཕུགས་རྒྱང་རིང་པོ་ལ་ཡ་ཅིག་བསམ་བློ་བཏང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བསམ་དྲན་གྱི་འདུག་ག་རེ་ཟེར་ན་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ཨ་ནི་དགུང་ལོ་བགྲེས་པོ་ཞེ་དྲག་ཡིན་པ་བྱས། ཨ་ནི་ད་མ་འོངས་པ་ལ་ཡ་ལོ་5འི་སྐབས་ལ་ཡ་ག་རེ་ཆགས་ཀྱི་རེད། ཨ་ནི་ད་ག་ནང་བཞིན་གྱི་ལོ་10འི་མཚམས་ལ་ཡ་ག་རེ་ཆགས་ཀྱི་རེད། དེ་ང་ཚོས་ཅིག་བསམ་བློ་འཁོར་དགོས་ཡ་ཅིག་དང་། ཨ་ནི་ཅིག་དེ་འདྲས་ཀྱི་ཅིག་ཕུགས་རྒྱང་རིང་པོ་ལ་ཡ་དགོངས་པ་བཞེས་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་བསམ་དྲན་གྱི་ཡོད། ད་དེ་ནས་དོན་ཚན་གསུམ་པ་དེ་ག་རེ་ཟེར་ན། ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་དེ་ད་གང་ལྟར་ག་ལེ་ག་ལེ་ཅིག་རྒྱ་ཆུང་རུ་ཆུང་རུ་འགྲོ་གི་ཡོད་རེད། བྱས་ཙང་མ་འོངས་པ་ལ་ཡ་ཅིག་བཙན་བྱོལ་གྱི་སྒྲིག་འཛུགས་དང་སྤྱི་ཚོགས་དེ་ག་ཚོད་བར་དུ་གནས་ཡོང་མ་ཡོང་ཟེར་ཡ་དེ་ད་ཏན་ཏན་བཤད་ཚོད་ཐིག་ཡ་མེད་དེ་བར་དེ་འདྲ་ཅིག་གི་གནས་སྟངས་རུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་ད་རེས་ཀྱི་དུས་ཚོད་དེ་ཧ་ཅང་གི་གཉན་འཕྲང་ཅན་ཟེར་ན་འདྲ་འདུག་གནད་འགག་ཆེན་པོ་ཡོད་པ་དེ་འདྲ་ཅིག་གི་དུས་ཚོད་ཅིག་ལ་ཡ་སླེབས་བསྡད་ཡོད་པ་ཡིན་པ་ཡིན་དུས་ཙང་ནས། ཨ་ཅེ་རྣམ་པ་ཚོས་ཀྱིས་ད་ནམ་རྒྱུན་ནང་བཞིན་བྱས་བྱས་ད་ཅིག་འགྲིག་འགྲོ་གི་རེད་བསམ་བསམ་རུ་ཅིག་དང་། དགོངས་པ་སྟབས་བདེ་པོ་བཞེས་ཡ་དང་ཅིག་ལས་སླ་པོ་དགོངས་པ་བཞེས་ཡ་དེ་གནང་ན་འགྲིག་གི་མི་འདུག་བསམ་དྲན་འདུག་ཡིན་གཅིག་མིན་གཅིག་གི་ཨ་ནི་ཅིག་ང་ཚོའི་གི་བསམ་བློ་གཟབ་གཟབ་བྱས་བཏང་དགོས་ཡ་ཅིག་དང་ནན་ཏན་བྱས་ནས་བཏང་དགོས་ཡ་ཅིག་དུས་ཚོད་ཅིག་སླེབས་འདུག་མ་གཏོགས། ཨ་ནི་ང་ཚོའི་གི་ད་གང་ལྟར་ཅིག་མ་འོངས་པ་ལ་ཡ་ཅིག་ག་རེ་ཞུ་དགོས་རེད། ཅིག་བོད་པ་སྤྱིའི་གནས་སྟངས་དང་ལྷག་པར་དུ་ཅིག་བཙན་བྱོལ་གྱི་སྤྱི་ཚོགས་ཀྱི་གནས་སྟངས་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་མི་ཡོང་བསམ་པ་འདྲ་པོ་ཅིག་དེ་འདྲ་ཅིག་ལ་ཡ་ཐུག་གི་འདུག་བྱས་ཙང་དེའི་རྒྱུ་མཚན་དེ་རྣམ་པ་ལྷན་རྒྱས་ཚང་མས་ཀྱི་དགོངས་པ་བཞེས་དགོས་པ་དེ་ཞེ་དྲག་གལ་ཆེན་པོ་རེད།